ཨོ་ཚང་མ་ཁམས་བཟང་། དེ་རིང་ཨ་ཆེ་འདིའི་བྱ་སྒོང་གི་སྐོར་རེ་འདི་ལས་ཀྱིན། ཐོག་མར་ངས་འདི་ནང་སྒོ་གི་རྒྱུ་ཆ་ཆ་མ་ར་ངོ་སྤྲོད་ཙི་ལས་ཡ། ཨོ་དེ་གི་འདི་ཙི་གི་ཆུ་ཡིན་ད་ཕྱེ་ཟུར་གཅིག་གི་ཆུ། དེ་གི་འདི་ཙི་གི་ཆུའི་སྣུམ་ནག་ཡི་མར་ནག་ཅན་པོ་དེ་རེད། དེ་གི་འདི་ཙི་གི་དེར་སྒོང་རེད། བྱ་སྒོང་ཅན་པོ། དེ་གི་འདི་ཙི་གི་འདི་སྒོ་ཁ་སྔོན་པོ་ཞིག་གི་ཅན་པོ་ཞིག་ཚོང་། དེ་གི་འདི་ཙི་གི་ཕྱེ་ཡིན་ད་གྲོ་ཕྱེ། དེ་གི་ཚྭ་རེད། འོ་དེ་རེད། དེ་ནས་ཅི་ལས་ཀྱི་འགོ་རྩོམ་མ། འོ་དེ་ནས་ཅི་ཕྱེ་ཟ་ནང་ང་ཚྭ་ཁག་མ་ཆུང་བ་ཟིག་གི་གང་བླུག་དེ་གི་འདི་ཕྱེ་གི་མང་ཉུང་འདྲ་ཟིན་ཙི་གི་སྲང་བདུན་ཡོད་ད། དེ་གི་ནེའུ་ཆ་ལྷ་ན་གཅིག་ཡག་ཆེ། དེ་ནས་འདི་ཆུ་བླུག་ཆེན་ཙི་གི་ཆུ་འཇམ་པོ་ཅན་པོ་གོ་ད། ཆུ་གི་མང་ཉུང་འདྲ་ཟིན་ཙི་གི་སྲང་བཞི་ད་གཅིག་ཡོད་ད། འོ་དེ་གི་འདི་ཆུ་འཇམ་པོ་གི་ཟེར་ར་སྣག་ནས་རེད་ད། དེ་གི་འདི་ཆུ་འདྲ་ཟིན་ཙི་གི་སི་ནི་ཟི་འདི་ཕྱེ་སྨྱོ་སེ་ཟེར་ཟིན་ཆང་མོ་ངོ་མ་ཟི་མ་ཙི་ར་ད་ར་འདི་གོ་རེ་ར་དེ་ཆ་ཅིག་སྙི་མོ་ཟིན་ནི་རེད་ད། ཆུ་ཆ་གི་དེ་ཅི་ཆུ་བླུག་ཅི་ཅན་པོ་སི་ནི་ཟི་རྒྱུན་ལྡན་གི་ཆུ་གི་འདི་ཕྱེ་མ་སི་ནི་ཟི་སྨྱོ་སེ་འདི་འདྲ་ཟི་ཟི་ད་འདི་ག་ད། འོ་དེ་ནས་ནང་ང་འདི་ཆུའི་སྣུམ་ནག་ཡི་ཅན་པོ། འོ་དེ་ཁག་མ་ཆེ་སེ་ཟིག་གི་གང་ནི་ར་ཟི་ནང་ང་བླུག་ར་དེ་གི་ད་ར་སྙི་ནི་རེད་ནི་རེད། དེ་གི་མི་འགྲོ་ང་འདི་ཕྱེ་སི་ནི་ཟི་སྨྱོ་ཙི་གི་ལག་ཧ་མི་འབྱར་ནི་ཚོ་རེད་ད། འོ་དེ་ནས་འདི་ཕྱེ་ཐོག་དང་འོ་མ་ཟབ་གི་འདུག་དེ་ཅན་པོ་ཅིག་ག་འཇམ་པོ་ཟི་མར་གོ་ད་ནང་ང་འདི་སྣུམ་མ་ར་ནང་ང་ཕྱེ་གི་ནང་ང་འདྲེ་ཞོག་ཟིག་གི་ཆོག་ནི་རེད། འདི་མི་ཆེ་དེ་ནས་ཁ་ཁོ་བ་སྐར་མ་10་འདྲ་ཟིག་ག་ཞོག་ག་ཞོག་དེ་གི་བཟོ་ད་ཟེར་ར་ཡང་ཡག་ཧ་ཟེར་ཟིག་ཁ་ཉན་ནས་དེ་ག་ད། དེ་ནས་སྐར་མ་10་ཁོམ་ནི་ར་ཆེ་ཡར་ལོང་ཡང་སྣུ་བ་དེ་གི་འདི་འདྲ་ཟིན་ཙི་གི་ཉ་གི་འདི་གོ་ཅི་ཀ་བ་ཙི་གི་ཅི་ཆ་དྲོ་ས་ཟིག་ག་དཔེར་གི་རྒྱལ་པོ་ཡིན་ན་རྒྱལ་པོ་གི་རྩ་དྲོ་ས་ཟིག་ག་ཞོག་ག་ཞོག་ད་འདི་སྙན་འགྱོ་ནི་རེད་ད། དེ་གི་ཡར་ལོང་ནི་ར་འདི་མི་ཆེ་སི་ནི་ཟི་སྣུ་ད་མང་མང་ཟི་སྣུ་མི་དགོ་ད། དེ་གི་འདི་སྣུ་སྟོབས་ཅན་འགྱོ་ད་འདི་རེད། དེ་གི་འདི་མི་འཇམ་པོ་ཟིན་ཙི་གི་ཆོག་འོ་དེ་ནས་འདི་མི་འཇམ་པོ་ཟི་སྣུ་བ་ནི་ར་དེ་ནས་ཡང་ཁ་ལེབ་ཞོག་ག་ལོང་མ་འགྱོ་ཁ་ཅིག་གི་དུས་ཚོད་ཕྱེད་འདྲ་ཟིག་ག་སྨྱོ་ཞོག་འོ་དེ་ནས་ཅིའི་སྒོ་ཁ་ཟག་ཙི་བ་དེ་གི་སྒོ་ཁ་ཟིག་གི་འདི་རེད། དཔའ་ར་གང་འདྲ་བཟོ་ཙི་གི་ཆོག་སྒོ་ཁ་བཞི་གི་ཅན་པོ་རྒྱ་གི་ཞའོ་ཚོང་ཅན་པོ་དེ་ད། དེ་ནས་འདི་མི་བཞི་གི་ཅི་ཚུ་འདི་དེ་རེད། རྒྱག་ཅི། ནས་ཅི་འདི་དེར་སྒོང་གི་མང་ཉུང་ར་ཟིན་ཙི་གི་ངས་དེར་སྒོང་དྲུག་ཡོད་ད། དེར་སྒོང་དྲུག་ར་ཟིན་ཙི་གི་ངས་མང་སེ་ཟི་ནང་ང་བླུག་ཡོད་ད། མང་སེ་ཟི་བླུག་ཙི་གི་ཀོ་རེ་བཞི་འདྲ་ཟི་མི་མི་འདང་གི། དེ་གི་ཡང་ཉུང་སེ་བླུག་ཙི་གི་ཀོ་རེ་ལྔ་དྲུག་དེ་མི་འདང་གི་རེད། དེ་གི་ཅི་ཆ་ངས་ཐང་མང་སེ་ཟི་བླུག་ཙི་གི་དེར་སྒོང་འདྲ་ཟིན་ཙི་གི་ཕྱེ་ར་ཨ་ན་མ་ན་གོ་ཙི་གི་ཕྱེ་ཡིན་ཙི་གི་སྲང་བདུན་ཡིན་ད། སྲང་བདུན་གི་ནང་ཡིན་ཙི་གི་བྱ་སྒོང་ཧར་ཅིག་13་ཡར་མ་དེ་མི་ཟིག་གོ་རྒྱུ་རེད། འོ་དེ་གི་ནང་ང་ད་ལྟ་གི་ཆེག་སབ་ཀྱི་སྒོ་ཁ་སྔོན་པོ་བླུག་དེ་གི་སྒོ་ཁ་སྔོན་པོ་དགའ་ནི་ཟིག་གི་ཡང་འདེམས་ན་ཆོག་རྒྱུ་མ་རེད། དགའ་ཟིག་གི་ཡང་ནང་ང་གཡེར་མ་ཟི་ནི་རེད། ཐོབ་ར་ཆོག་ནི་རེད། དེ་གི་འདི་ཚྭ་ཅི་ཁག་མ་ཆུང་བ་ཟིག་གི་གང་ད་ཕྱེད་འདྲ་འདྲ་ཟིན་ཟིག་གི་ཆོག་རྒྱུ་རེད། འོ་དེ་གི་འདི་བྱ་སྒོང་འདྲ་ཟིན་ཟིག་གི་རང་བདག་གི་ཁྱིམ་མ་ཟ་གྱིན་ཟིག་གི་འདི་མི་མང་སེ་ཡི་རུང་ཆོག་ནི་རེད། ཅི་ག་དེ་ཁྱིམ་མེད་ག་མ་དེ་གི་ཡང་ཅི་ཆ་གི་ཕྱི་སོབ་བཙོང་གྱིན་ཚག་གྱིན་ཟིག་གི་ཡང་དེ་མི་ཙོབ་ལུག་ཆེ་སོང་རྒྱུ་རེད། ཅི་ཆ་གི་ཉུང་ལུག་ཆེ་ད་ཆོག་རྒྱུ་རེད། མ་ཡང་བྱ་སྒོང་མང་ཆེ་སོང་ཟིག་གི་ཡང་ཅི་ཆ་གི་ཡང་ཅི་ག་བཙོང་རུང་གི་མགོ་ནས་དེ་མ་ཡོད་ཀྱི་མ་ར། དེ་ནས་ཅི་ཆ་གི་ད་འགྱུར་ཆ་ལུག་ད་དེ་གི་འདི་མ་འདི་ཅན་པོ་ཟིག་གི་བཙོང་རུང་བ་གི་དེ་གི་འདི་རྒྱ་ཁོག་ཆ་གི་ཟིག་གི་ཟར་ཆ་གི་ཁ་མ་ཡིན་ན་འདི་ཅན་པོ་ཤི་གི་བཙོང་ནི་མང་གི་འདི་ཅན་པོ་ཉུང་ནི་བཟོ་ཡོད་གི། དེ་གི་ཡང་ཅི་ཆ་བཙོང་རུང་བ་གི་རེད། འོ་འདི་མི་ཆེ་གཅིག་ཅི་ད་དེ་འདི། འོ་དེ་གི་ཕྱེ་འདི་རེད། ཕྱེ་གི་སྙ་ཚོ་འདི་རེད། མཛུག་དོང་ཡེ་དེ་དེ་གི་ཡ་ར་ཁར་གམ་ཤེས་ཀྱི་མེད་ཀ་དེ་མི་ཟིན་ཙི་གི་ཆོག་གི། དེ་ཚོ་འདྲ་ཟིན་ཙི་གི་དེ་གི་ང་འདི་འདི་གི་ནི་དུས་ཚོད་ཕྱེད་ཙི་ར་ཅིག་ཟི་སྙ་བཞག་ར་དེ་གི་ཡང་ས་ཆ་དྲོ་འཁྱག་ཆེད་ཀྱི་རེད། དེ་གི་འདི་ས་ཆ་འཁྱག་ས་ཟིན་ཙི་གི་ཡང་སི་ནི་ཟི་མང་སེ་ཟི་སྙར་གོ་ན་ཐང་ཅི་ཆ་གི་སོ་ད་འདི་སྙ་ཚོ་འདྲ་ཟིན་ཙི་གི་ཆེ་ཆེ་མཛུག་དོང་ཆེ་ར་ཡ་ར་ཁར་གི་ཕྱེ་རྒྱུ་འདྲ་མེད་ཀྱི་ཡིན་ཙི་གི་དེ་དེ་བ་ནི་རེད། འོ་དེ་གི་ཁྱེད་ཅག་གིས་རང་བདག་གི་ཁྱིམ་མ་ཟ་གྱིན་ཟིག་གི་མི་སྐྱོང་གི་མི་ཡང་ཕྱི་སོ་བཙོང་གྱིན་ཟིག་གི་ཆེ་ཆུང་འདྲ་ཟིན་ཟིག་གི་འདི་རེད། དཔའ་ར་གང་དེ་གི་ཁེ་འདྲ་འདྲ་ཟིན་ཟིག་གི་ཁེ་50་ད་ད་སྲང་གང་ར་དེ་མི་བཟོ་ད་ཁེ་རེ་ཟིག་ཆེ་ཆུང་དེ་མི་ཟིན་ད་ཁྱེད་ཅག་གི་ཆེ་ཆུང་མེད་ནི་ཆེ་འདི་མི་ཆེ་ཆུ་ད་དེ་རེད། ཕྱེ་སྲང་བདུན་ཟིག་ཡོད་ད། ཕྱེ་སྲང་བདུན་གི་འདི་མི་ཆེ་ཆུང་ཀོ་རེ་འདི་མི་10་འདྲ་ཟིག་བ་གི། འོ་དེ་གི་ཆི་ཕྱེ་བདའ་དེ་གི་ཕྱེ་བདའ་ཅི་ཆི་ནང་ཕྱེ་སྐྱ་སི་ནི་ཟི་ཐོབ་ད་དེ་གི་འདི་ཐོག་འདི་མེད་ནས་མི་འབྱར་ནི་རེད་ད། འོ་དེ་ནས་འདི་མི་ཆེ་འདྲི་ཡ་དེ་གི་འདི་འཆང་བ་གི་ནང་གི་འདི་མི་ཆེ་མ་རེད། འདི་མི་ཆེ་ཡང་ནི་དེ་གི་གཉིས་ཀ་ཆེ་ཆུང་མེད་ནི་ཟི་འདི་མི་ཆེ་ནི། འོ་དེ་གི་འདི་གཉིས་ཀ་ཡིན་ཙི་གི་གཏིང་ལྕགས་བཏང་ང་ད་ར་འཇོག་ནི་ བརྡར་དགོ་ནི་རེད། དེ་ནས་ཆེས་ཐོག་སྣུམ་འཛིན་ག་དེ་གི་སྣུམ་ནག་ཁྱེད་ཀྱི་རྒྱུན་གི་ཚོད་མ་སྔོ་སྐྱ་ཅན་པོ་དེ་རེད། དེ་ཉུང་ཙམ་ཟིག་སྔོ་གི། དེ་གི་འདི་སྣུམ་ཚོས་བཞག་གོ་ནི་གོ་ན་འགྲིག་ད་ལྷག་ར་མ། དེ་གི་ཚོས་མེད་ནི་གོ་འཛི་གི་ཡང་ཅིག་བྲོ་རྒྱུ་འདྲ་དེ་མོ་གོ། ཚོས་བཞག་གོ་ནི་གོ་རྒྱག་ཁ་ཅིག་ག་དྲི་འདྲ་ད་འགྲིག་ད། དེ་གི་འདི་གཅིག་ཡིན་ན་འདི་ད་ར་ཁྱེད་ཀྱི་བཀོག་རྒྱུ་ཅན་པོ་བཀོག་ནི་རེད་ནི་རེད། དེ་གི་གཉིས་འཛི་གི་འདི་ཡང་ཁིར་གི་ཀོ་རེ་བྲོ་བ་ཡོད་ནི་རེད། ད་ཁྱོད་ན་སྣུམ་འོ་ཙི་གི་བྲོ་བ་ཡོད་ནི་རེད་གི་མིན། འོ་དེ་ནས་ཆི་ཕྱེ་སྐྱ། ཕྱེ་སྐྱ་འདྲ་ཟིག་ཙི་གི་ད་ར་ཆེ་འདི་ངོ་འདི་མི་ཆེ་འཛི་གི་གི་འདི་མི་ཆེ་འདི་གི་ཧ་ར་འདི་མི་ཆེ་ཐོབ། དེ་གི་མང་ཤོས་ཙི་གི་ཡང་འདི་འདི་ཆེ་ཧ་ར་སེ་ར་བདའ་ཡག་ཆེ། དེ་གི་འདི་འདྲ་ཟིག་ཙི་གི་ད་ར་ཆེ་གི་འདི་བདའ་གི་འདུག་རྒྱུ་ཅན་པོ་ཡིན་ཙི་གི་འདི་གཉིས་ཀ་ཐོག་གཅིག་ཐོག་འཇོག་དུས་དེ་གི་སྣུམ་གི་བཞིན་འཇོག་གི་མིན་ན། དེ་གི་འདི་མི་བཞིན་ནི་རེད་ནི་རེད། བཞིན་འཇོག་ཙི་གི་དེ་གི་ཡང་ཆེ་ཆུང་ཤོར་འཇོག་ག་ངོ་ཚ་ཆེ་ངོ་ཚ། ཐོག་གི་དེ་ཆེ་དེ་གི་འོག་གི་དེ་ཆུང་དེ་མོ་ཟིག་ག་ལོག་འཇོག་ག་འོ་འདི་མོ་ཕྱེ་སྐྱ་སྟེང་འཇོག་ནི་ར་དེ་ནས་མི་བཞིན་ནི་རེད། ད་ད་ར་འདི་འགྲིག་གི་འདུག་དེ་དེ་ནས་ཚང་མ་ཁ་ཚང་འདི་དེ་ལྟར་ཨ་ན་མ་ན་ཞིག་ད་དེ་ད། འོ་ད་རེས་ཚང་མ་ཚང་ན་ར་ཆེ་འདྲི་ཡ། དེ་གི་འདི་ཆི་ཤ་གི་འདྲི་ཚེ་དེ་གི་བློང་ཡོད་ཚ་ཟིན་ཙི་གི་འདི་སྐམ་འཇོག་ད་དེ་གི་ཆུ་ཤོག་ཟིག་གི་འདི་ཆི་གི་འདི་ཟ་མའི་ཐོག་འགེབས་ཀྱི་ཆུ་ཤོག་ཡོད་ག་ཆི་ཤ་གི་དེ་གི་ཁོ་བ་ཞོག་ད་འདི་ཡི་ད། དེ་གི་མི་སྐམ་ནི་རེད། ད་དེ་གི་དེ་ཅན་པོ་མ་ཙི་གི་ཡང་ཅིག་ཁ་ལེབ་འདྲ་དེ་མི་རེ་གི་ཁོ་བ་ཞོག་ད་འདུག་ད། ད་བློང་མ་འཇོག་ཁ་ཅིག་ར་དེ་རེད། འོ་ད་ནི་རེ་རེ་རྒྱུ་ཅན་པོ་དེ་མི་ཆེ་ཧྲབ་སེ་ཆེ་སྐོར་སྐོར་ཆེ་དེ་འདི་རེད། ད་ནི་ཆེ་གི་འདི་ཕྱེ་སྙ་བཞག་ནོ་གོ་འདི་མི་ཁིར་གི་འདྲི་རྒྱུ་ཡི་ཁ་ཟི་འདྲི་ཁ་ཉན་ག་དེ་གི་ཕྱེ་འདི་སྙ་མ་ཙི་གི་ཆི་ཆ་གི་འདི་ཡ་ར་འདྲི་ན་ར་ཉན་འདྲ་བཟོ་ནི་ཡང་མ་འདྲི་ནུ་ཚ་མ་ཐོན་འདི་ཡ་ར་རྒྱ་འདུག་མི་འདུག་ད་དེ་གི་ཡང་ཕྱི་ར་འཁོར་ཕྱི་ར་འཁོར་ནི་ད་དེ་གི་ཆི་ཆ་གི་ཕྱེ་དང་སྙ་བ་ཡི་མེད་ནི་རེད། འདི་རེད་ཕྱེ་སྙ་བ་བཞག་ས་གི་ཁིར་གི་འདྲི་ནི་གང་གི་ཚ་མ་ཐོན་ན་དེ་གི་བཞག་བཞག་ས་གི་ཁིར་གི་འདུག་འདུག་གི་ཕྱི་ར་ལྡོག་མི་ཡོང་གི་མིན་ན། འདི་ཕྱེ་འདི་འདྲི་མ་ཅི་སི་ར་ལྡོག་འོང་ད། འོ་འདི་རེད། ཧྲམ་དེ་མི་སྐོར་སྐོར་ཟིན་ཙི་གི་ཆོག་དེ་ནས་ཆེ་ཀོ་རེ་ཧྲག་ཨ། དེ་གི་ཀོ་རེ་ཧྲག་རྒྱུ་ཅན་པོ་ཆི་ཆ་གི་མྱེ་ཆུང་ཁ་ཅིག་མ་ཚིག་འཇུ་འཇུ་མྱེ་ཆུང་སེ་ཆེ། འདི་རེད་མྱེ་གི་ཆེ་ཆུང་འདི་མི་ཟིན་ཙི་གི་ཆོག་དེ་གི་ལྕགས་ཐབ་ཡིན་ཙི་གི་ཡང་ཆི་ཆ་གི་མྱེ་མང་ང་ཟི་མ་དར་ར་འགྲིག་ད་དེ་གི་ཆི་ཆ་གི་ཀོ་རེ་ཧྲག་ས་འདྲ་ཟིན་ཙི་གི་ཀོ་རེ་འདི་མི་བ་མ་སྐུམ་ཐུག་སེ་ཡོད་ཙི་སྐུམ་ཐུག་སེ་གི་ནང་ཧྲག་ར་མི་ཚིག་ནས་དེ་ག་ད། འོ་དེ་ནས་འདི་མི་ཆེ་ཧྲོག་ག་དེ་གི་འདི་མང་ང་མང་ང་ཟིག་འཇོག་མི་དགོ་ད། འདི་མི་ཆེ་ཧྲོག་ར་འདི་རེ་ཁིར་གི་སི་ར་ཅིག་མུ་ནས་འདི་དཀར་རོ་ངོ་མ་ཟི་མ་ར། ད་སི་ར་ཅིག་ནག་ཞད་ཅན་འདྲ་ཟིག་ག་ལོང་གོ་ག་ཆི་ཆ་གི་སོ་འདི་ལྟ་ཞོར་ཆི་དེ། དེ་གི་འདི་མི་ཆེ་སི་ར་སྐོར་ཞོར་ཆི་དེ་གི་འོ་ནི་ལྟ་ཞོར་ཆི་ར་གོ་གི་དེ་གི་འདི་རྒྱུར་གྱི་ཅན་པོ་འཛི་གི་སི་ར་འདི་རེ་རྒྱལ་ཁ་ཉན་ཚོན་འདྲ་འདྲ་ཟིག་འཛི་གི་ཆོག་གི། མང་ང་མང་ང་ཟིག་མི་དགོ་ད་འདི་རེ། སྐབས་ཅིག་ག་དཀར་རོ་ཟིག་ལོག་ཤོག་གི་ད་དེ་ཡང་ཕྱི་ར་རྒྱུ་རེ་ཤོག་འོ་ད་གི་འདི་མི་ཆེ། འདི་མི་སི་ར་སྐོར་ཞོར་ཆི་ར་ད་གི་འགྲིག་ད། འོ་འདི་མི་ཆེ་ར་འདི་ཁིར་གི་ཤུགས་ཡོང་ག་འདི་རེ་མོ་ནས་ག་རེ་ཤུགས་ཡོང་གི་ད་གི་ཤུགས་མེད་ཚ་ཅན་པོ་ཡིན་ཟིག་གི་ཆི་ཆ་གི་མྱེ་གང་ས་ང་སྐོར་ན་ད་ས་ཤུགས་མེད་ཚ་ཅན་པོ་ད་ས་སྐོར་ཞོར་ཆི་ད། ད་གི་ཡ་ཧ་མཉམ་པོ་ཟིག་ཚུགས་ནས་རེད་ད་འདི་རེ། འདི་མི་ཟིན་ཟིག་གི་ཆོག་འོ་ད་ནི་ཧར་སེར་ཆ་ག་འདི་མི་མཉམ་པོ་ཟིག་ཚུགས་ཁ་ད་དེ་ད། འདི་རེད་ད་འདི་མི་ན་ཡི་ཧ་ཡིན་ན་ཤུགས་ཡོང་ག་ཤུགས་ཡོང་རྒྱུ་ཅན་པོ་མང་ཧར་ཅི་པོ་བ་ཞོག་ད་སྐབས་གི་ད། འོ་འདི་མི་ཚུགས་བཞག་ན་ར་ད་ནི་བ་མ་གི་ནང་གི་ལོང་བ་ཞོག་མི་ཚིག་འཇུ་རྒྱུ་རེད། འོ་ད་ནི་ཆི་ཡ་རབ་ལང་འཇོག་ཨ། འོ་འདི་རེད་ད་ནི་ཚང་མ་འདི་མི་ཆེ། འདི་ཆི་ར་ཆི་འདི་ད་ད་གི་འདི་འདི་མི་ཆེ་ཁ་ཁུ་ར་ད་རེད་འདི་རེད། ད་འོ་ཆེ་འདི་ཁ་བ་ར་འདི་སྣུམ་དྲི་ཅག་གོ་ག་སྣུམ་དྲི་ཅག་ནི་ར་ད་ནི་འདི་མི་ན་ཀོག་ནི་རེད་ཁིར་གི་འདི་རེད། ད་གི་ཆི་ཆ་གི་སྣུམ་དྲི་ཅི་ཅན་པོ་འཛི་གི་ཁ་སོ་རེ་ར་ད་གི་འདི་གཅིག་གི་ར་ཚང་མ་ཡི་ཧ་ཟི་དྲི་མི་སྣུམ་འདི་མི་འདི་སྣུམ་མགོ་མེད་ཚ་ཅན་པོ་འཛི་གི་ཡང་ཡི་ཧ་ཟི་འདི་ཆི་ཟེར་མི་ཀོག་ནི་འདུག་ད་ད་གི་ཆི་ཆ་གི་སྣུམ་ཡི་ཧ་ཟི་མགོ་ཁ་ཅིག་ར་འདི་མེད་ན་འདི་རེ་སྐོར་སྐོར་ཡིན་ན། འོ་ད་གི་འདི་ཀོ་རེ་འདྲ་ཟིན་ཟིག་གི་ཤིག་གི་སྣག་ནི་རེ་ཁིར་གི་འདི་རེ་ལག་གི་ནང་ང་ཆ་འདི་མ་ཅིག་ཁྲིམས་རེ་གྲོང་བ་ཅིག་ག་ཁིར་གི་ཆག་འཇོག་རྒྱུ་འདྲ་ར་དེ་མ་ཅིག་ག་མེད་ད་འདི་རེ་ཅིག་གི་སྣག་ག་འོ་དེ་ནས་ཆེ་སྒོ་ང་སྔོ་བ་དེ་སྒོ་ང་སྔོ་སྐྱེན་ཚིག་གི་སྣུམ་ནག་འདི་རེ་ཉུང་ཙམ་ཙམ་མི་དགོ་འདི་མི་ཆེ་ཁིར་གི་བསྐྱ་མེད་ཅི་ད་ད་ར་ཨ་ཆ་གི་མི་འབྱར་ནི་རེད་ད། འོ་དེ་གི་སྣུམ་ཚུ་ནི་ར་ཨ་ཆེ་འདི་དེར་གོང་ནང་ལ་གི་སྣུམ་མང་ང་མང་ང་ཟིག་ཆོག་ཡག་ངོ་མ་ཏོག་ལ་ཡོང་གི་འདུག་ཅི་དེ་མི་ཟི་མ་ཆོག་ག་ཅིག་དེ་གི་དེར་གོང་ཟིག་ག་ཉུང་ཙམ་ཟིག་ལ་ག་དེ་ནས་འདི་མི་ཆེ་བསྐྱ་མེད་ཅི། དེ་གི་འདི་ཐོག་དེར་གོང་གི་ཐོག་ངོ་མ་ད་འོང་འདི་མི་ཟ་ཚུ་བ་མེད་ག་དེ་ཅི་ཨ་ཆེ་འདི་ཀོ་རེ་ཐོག་འཇོག་ག་ཐོག་ངོ་མ་ཟི་མ་ཚུགས་གོང་ནས་འཇོག་གོ་ནི་རེད་མ་ཡང་ད་ར་མི་འབྱར་ནས་འདུག་ད། དེ་རེད་ཐོག་མ་ཟི་ཚུ་མེད་དེ་ཅན་པོ་དེ་ནས་ཀོ་རེ་ཐོག་ཁ་བ་ཞོག་ད་དེ་རེད། འོ་དེ་མི་ཆེ་ཁ་བ་དེ་ནས་ག་ལེ་ཆི་ནི་མི་ཚུགས་ཁ་ད་དེ་རེད། འོ་དེ་ག་ཚོས་ཡོན་མེད་ལྟ་རྒྱུ་ཙི་གི་ཁྱེད་ཅག་གི་སྐྱོག་ལ་ཟིག་གི་འདི་མི་ཆེ་འོག་ལྟོས་དེ། ཚོས་མེད་ཤེས་རྒྱུ་དེ་ག་མ་ཙི་གི་བ་མ་འདི་མི་ཆེ་ཧར་སི་ར་དགོས་ར་བ་མ་འདི་ཕྱིར་གོང་ཁུར་གི་འདི་ངོ་ནས་ལྐོག་ད་ག་འདི་མ་འདི་སྒོ་ཁ་ཉན་གྱི་ཚ་ད་ཐོན་འདི་ད་དེ་བ་ད། འོ་ད་བ་འོག་གི་དེ་ནས་ཅི་ཡ་རབ་ལང་ང་ཉེར་གོ་ད་ན་ཤོག་འོ་དེ་གི་ཁྱེད་ཅག་གིས་ངའི་ཐང་ང་འདི་མོ་རིལ་མ་སྐོར་དགོས་ཟིག་གི། དྲོན་པོ་ཡིན་རང་ང་འདི་མོ་ཆེ་རིལ་མ་སྐོར་དྲ་དེ་ག་ཅིག་གི་ཞིག་ག་འབྱར་ནི་རེད་དམ་མིན་ཆུ་ཅོག་ཟིག་གི་ཡང་ཡག་ག་ཟིག་འབྱར་ཁ་མི་ཉན། འོ་འདི་མོ་ཆེ་རིལ་མ་ཆེ་རིལ། འོ་དེ་ནི་འདི་མིན་ན་ཟ་རུང་ཆོག་ནི་རེད། མི་འགྲོ་གི་ཀ་ཏོ་ར་གི་ནང་ང་སྒྲིག་བསམ་ཙི་གི་ཁྱེད་ཅག་གི་འདི་གཅིག་ཤི་ནི་མི་ཟིག་ཆོ་ད་དེ་ནི་ཀ་ཏོ་ར་གི་ནང་ང་སྒྲིག་ར་དེ། དེ་གི་དེ་རིང་གི་ཆེ་འདི་སྐོར་རེ་འདྲ་ཟིག་གི་ཟ་སྟངས་འདྲ་མི་འདྲ་ཡིན་རུང་ཆོག་གི། འདིར་ག་བྱ་སྒོང་འདིའི་ནང་ང་བཏབ་ནི་ཟ་རུང་ཆོག་གི། མི་འགྲོ་གི་འདིའི་ཞོག་ཁོག་ར་དེ་ཤ་ཀ་སྔོ་མ་ཚོད་མ་སྔོ་མ་ཤ་ཀ་བཏབ་ནི་ཡང་ཟ་རུང་གི་བ་ད།